ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2141། རབ་གནས་ཤིང་སྟག་ལོའི་བོད་ཟླ་10པའི་ཚེས་4དང་། ཕྱི་ལོ་2014ལོའི་ཟླ་11པའི་ཚེས་26རེས་གཟའ་ལྷག་པ་རེད། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ཁག་གི་ནང་། ཁམས་དཀར་མཛེས་ཁུལ་དགེ་འདུན་པ་ཞིག་གིས་གོང་ས་མཆོག་བོད་ལ་ཕེབས་སུ་འཇུག་དགོས་ལ་སོགས་པའི་བོད་དོན་སྐད་འབོད་བྱས་ཡོད་པ་དང་། གོང་ས་མཆོག་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཐོག་ཕྱག་ལས་གནང་མཁན་མཛད་གཙོ་རྣམས་ལ་མཇལ་ཁ་བསྩལ་བ། བལ་ཡུལ་དུ་བོད་མིར་དམ་དྲག་སྐོར་བཅས་ཀྱི་གནས་ཚུལ་ཁག་བཤད་ཀྱི་ཡིན། ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་ཁོངས་ཀྱི་མོང་སྒར་དགོན་པའི་དགེ་འདུན་པ་ཡར་འཕེལ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཏེ་འཛིན་བཟུང་བྱས་འདུག་དེ་ཡང་ཕྱི་ཚེས་26ཉིན་བོད་ནང་གི་ཉིན་རྒྱ་ཆུ་ཚོད་3དང་སྐར་མ་50ཙམ་གྱི་ཐོག་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་ཐོག་ཏུ་མོང་སྒར་དགོན་པའི་གྲྭ་ཡར་འཕེལ་ལགས་ཀྱིས་འཕྲེད་དར་དཀར་པོའི་སྟེང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་དང་ཡི་གེ་མང་པོ་ཡོད་པ་ཞིག་ལག་གཉིས་ཀྱིས་མཐོན་པོར་འཕྱར་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བོད་ལ་ཕེབས་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་དབུ་མའི་ལམ་ཡང་དག་པའི་སྒོ་ནས་བོད་ཀྱི་བདེན་མཐའ་གསལ་དགོས་ལ་སོགས་པའི་ངོ་རྒོལ་སྐད་འབོད་བྱེད་སྐབས། ས་གནས་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ་རྫོང་ཉེན་རྟོག་ལས་ཁུངས་སུ་བཀག་ཉར་བྱས་འདུག་ལ། དོན་རྐྱེན་དེ་བྱུང་ནས་ཅུང་མ་འགོར་བར་རྒྱ་གཞུང་གི་ཉེན་རྟོག་དམག་མི་དང་ལས་བྱེད་པ་མང་པོ་ཞིག་ཡོང་ནས་དགོན་པའི་ནང་ནས་དམ་དྲག་ཆེན་པོ་བྱས་ཡོད་པ་མ་ཟད། དགེ་འདུན་པ་རྣམས་ལ་དྲི་རྩད་སྣ་ཚོགས་བྱས་པ་དང་། ས་གནས་ཀྱི་ཁ་པར་དང་དྲ་རྒྱའི་བརྒྱུད་ལམ་སོགས་བཀག་འགོག་བྱས་ནས་གནས་སྟངས་ཧ་ཅང་གི་ཛ་དྲག་ཡིན་པའི་སྐོར། དོན་རྐྱེན་དེ་བྱུང་རྗེས་འཕྲལ་མར་ས་གནས་ནས་ཁ་བྲལ་ཏེ་ད་ཆ་ས་ཆ་གཞན་ལ་ཡོད་པའི་བོད་མི་ཁག་ཅིག་གིས་དྲ་ལམ་བརྒྱུད་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་གནས་ཚུལ་ངོ་སྤྲོད་གནང་གི། དགུང་ལོ་22ཡིན་པའི་དགེ་འདུན་པ་ཡར་འཕེལ་ལགས་ནི། མོང་སྒར་དགོན་པའི་སློབ་གཉེར་བ་ཞིག་ཡིན་པ་དང་། ཨ་ཕའི་མིང་ལ་ལེགས་མཚོ་དང་ཨ་མའི་མིང་ལ་བདེ་མཚོ་ཟེར་ཅེས་སོགས་འགྲེལ་བརྗོད་གནང་གི། གོང་ས་མཆོག་གིས་ཉིན་དྲུག་རིང་གི་རྒྱལ་ས་ལྡི་ལིའི་ཁུལ་གྱི་མཛད་འཕྲིན་ཁག་གྲུབ་ནས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། དེ་ནས་རིང་མིན་གལ་ཆེའི་ཚོགས་འདུ་དང་གསུང་ཆོས་སོགས་ཀྱི་མཛད་འཆར་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིར་གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཉིན་གྲངས་དྲུག་རིང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་ནང་། ཐོག་མར་ཕྱི་ཚེས་20ཉིན་གོང་ས་མཆོག་རྒྱ་གར་ནང་སྙན་གྲགས་ཆེ་བའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཁང་དུ་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ཡི་རྗེས་དྲན་མཛད་སྒོ་ཐེངས་11པ་ཐོག་ཆེད་ཕེབས་གནང་སྟེ། མི་ཡི་ཐབས་ལམ་འོག་ཞི་བདེ་ལྡན་པའི་འཛམ་གླིང་ཅིག་བསྐྲུན་རྒྱུ་ཟེར་བའི་བརྗོད་གཞིའི་ཐོག་བཀའ་སློབ་གནང་བ་དང་། དེ་ནས་ཕྱི་ཚེས་21ཉིན་འཛམ་གླིང་ཧིན་རྡུའི་ཐེབས་རྩ་ཁང་། The World Hindu Foundation ཟེར་ལི་ནས་གོ་སྒྲིག་འོག་རྒྱལ་ཁབ་150ནང་གནས་པའི་ཧིན་རྡུའི་ཆོས་ལུགས་ཀྱི་སྐུ་ཚབ་རྒྱལ་སྤྱིའི་ཧིན་རྡུའི་ཆོས་ལུགས་ལྷན་ཚོགས་ཀྱི་ཚོགས་ཆེན་དབུ་འབྱེད་མཛད་སྒོ་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་གནང་སྟེ་གལ་ཆེའི་བཀའ་སློབ་གནང་ཡོད་པ་རེད། I always describe Buddhism and Hinduism is like spiritual brothers. སྐབས་དེར་གོང་ས་མཆོག་ནས་ནང་ཆོས་དང་ཧིན་རྡུའི་ཆོས་ལུགས་གཉིས་སྤུན་མཆེད་ལྟར་གྱི་འབྲེལ་བ་ཡོད་སྐོར་དང་། འོན་ཀྱང་ལྟ་གྲུབ་ཀྱི་ཆ་ནས་བདག་ཡོད་མེད་སོགས་ཀྱི་ཁྱད་པར་སོང་བ་དང་སྦྲགས། འཛམ་གླིང་ཐོག་ཆོས་ལུགས་འཆམ་མཐུན་གྱི་གལ་ཆེའི་རང་བཞིན་སྐོར་བཀའ་སློབ་ལམ་སྟོན་ཡང་གནང་ཡོད་པ་རེད། དེ་མིན་སྐབས་དེར་ཆོས་ལུགས་དབུ་ཁྲིད་ཙམ་མ་ཚད་རྒྱ་གར་གྱི་ཆབ་སྲིད་མི་སྣ་སྙན་གྲགས་ཆེ་བ་མང་པོ་ཅིག་ཡང་ཆེད་ཕེབས་གནང་ཡོད་པ་རེད། དེ་རྗེས་ཕྱི་ཚེས་22ཉིན་གྱི་སྔ་དྲོ་གོང་ས་མཆོག་གིས་རྒྱལ་ཡོངས་སློབ་གྲྭ་ཡར་རྒྱས། National Progressive School ཟེར་ལི་གི་སློབ་གྲྭ་ཁག་མང་པོ་འདུས་པའི་ཚོགས་པ་དེ་ནས་གདན་ཞུ་གསོལ་འདེབས་ཞུས་པ་ལྟར་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་སློབ་གྲྭ་འདྲ་མིན་ཁག་200ཙམ་ནས་དགེ་ལས་སློབ་ཕྲུག་ཁྱོན་མི་གྲངས་3000བརྒལ་ལ་གོང་ས་མཆོག་ནས་བཀའ་སློབ་ལམ་སྟོན་གནང་ཡོད་རེད་ལ། སྐབས་དེར་གོང་ས་མཆོག་ནས་སློབ་ཕྲུག་ཚོར་དེང་དུས་ཤེས་ཡོན་བརྒྱུད་འཛམ་གླིང་ཐོག་བྱམས་བརྩེ་སྤྲོད་ཐབས་དགོས་སྐོར་བཀའ་སློབ་ལམ་སྟོན་ཡང་གནང་ཡོད་པ་རེད། Basic human nature is more compassionate. The way, you see, we born, according some scientists, ཡང་ཉིན་རྒྱབ་ཏུ་གོང་ས་མཆོག་ནས་ཁུལ་དེར་ཡོད་པའི་ཉམས་ཞིབ་ལྟེ་གནས་ཁང་ཞིག་ཏུ་ཚོང་པ་དང་གསར་འགོད་པ། དེ་བཞིན་ཆབ་སྲིད་པ་དང་མཁས་པ་སོགས་འདུ་འཛོམས་ཅིག་གི་ཐོག་བཀའ་སློབ་ལམ་སྟོན་ཡང་གནང་ཡོད་རེད་ལ། དེ་རྗེས་ཕྱི་ཚེས་23ཉིན་གྱི་སྔ་དྲོ་རྒྱ་གར་ཧི་མ་ཅལ་མངའ་སྡེའི་བློན་ཆེན་ཐུན་མོང་གནང་མྱོང་མི་འབྲེལ་ཡོད་དཔོན་རིགས་ཅིག་གི་འཁྲུངས་སྐར་ལ་གདན་ཞུ་ལྟར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། དེ་ནས་ཕྱི་ཚེས་24ཉིན་གོང་ས་མཆོག་ལོ་ལྟར་ཨ་རི་དང་རྒྱ་གར་གང་རུང་ནང་སྐུ་ཡི་འཕྲོད་བཞེས་བརྟག་དཔྱད་མཛད་བཞིན་ཡོད་ལུགས་ལྟར། ཐེངས་འདིར་རྒྱལ་ས་ལྡི་ལི་ནང་ཡོད་ལུགས་སྨན་ཁང་ཅིག་ནང་སྐུ་ཡི་འཕྲོད་བཞེས་བརྟག་དཔྱད་གནང་ཡོད་པ་རེད། དེ་རྗེས་ད་རེས་ཕྱི་ཚེས་25ཉིན་གྱི་ཞོགས་ཀ་ལྡི་ལི་ནས་ཆེད་གཏོང་གནམ་གྲུ་བརྒྱུད་བཞུགས་སྒར་ཉེ་ཁུལ་གྷ་གྷལ་གནམ་ཐང་ལ་ཞབས་བཅགས་པ་དང་། དེ་ནས་བོད་མིའི་སྒྲིག་འཛུགས་མང་གཙོ་ཀ་གསུམ་གྱི་མཛད་གཙོ་རྣམས་དང་ཚོགས་སྡེ་ཁག་གི་སྐུ་ཚབ་ཅིག་ནས་ཕེབས་བསུ་དང་སྦྲགས་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་སོང་། གཞན་ཡང་གོང་ས་མཆོག་རིང་མིན་ཟླ་འདི་གི་ཕྱི་ཚེས་29ཉིན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རྗེ་རིན་པོ་ཆེ་མཆོག་ནས་འགྲེལ་པ་བཞི་སྦྲགས་མཛད་ནས་མི་ལོ་600འཁོར་བའི་དུས་དྲན་དང་། དེ་བཞིན་དེ་དང་བསྟུན་སྔགས་ཀྱི་བགྲོ་གླེང་ཐོག་མ་ཅིག་ཡང་ཚོགས་བཞིན་ལས་ཐོག་ཚོགས་མགོན་ལ་ཕེབས་རྒྱུ་དང་། དེ་རྗེས་ཕྱི་ཟླ་12པ་གི་ཚེས་པ་2ནས་ཕྱི་ཚེས་5བར་ཉིན་གྲངས་བཞི་གི་རིང་སོག་ཡུལ་གྱི་དད་ལྡན་ཆོས་ཞུ་བ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་ལེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8པ་ནས་ཉིན་གུང་ཆུ་ཚོད་12བར་རྗེ་ཙོང་ཁ་པ་ཆེན་པོས་མཛད་ལེ་ལམ་རིམ་ཆེན་མོའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། དེ་རྗེས་གོང་ས་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་གི་རྒྱལ་སྤྱིའི་ཞི་བདེ་ལྷན་ཚོགས་ཐེངས་14པ་དེ་ཨི་ཊ་ལིའི་རྒྱལ་ས་རོམ་ནང་ཕྱི་ཟླ་12པ་གི་ཚེས་པ་12ནས་14བར་ཚོགས་གཏན་འཁེལ་ཡོད་ལེ་ཐོག་ཆེད་ཕེབས་གནང་རྒྱུ་གི་མཛད་འཆར་ཡོད་ལེ་དང་། དེ་ནས་ཕྱིར་ཕེབས་རྗེས་ཕྱི་ཟླ་12པ་གི་ཚེས་པ་23ནས་29བར་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་གདན་ས་དགའ་ལྡན་དུ་གོང་ས་མཆོག་ནས་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་ལྷག་མ་མཇུག་སྐྱོང་གནང་རྒྱུ་སོགས་ཀྱི་འདི་ལོ་གི་མཛད་འཆར་ཁག་ཡོད་ལེ་རེད་གདའ། གོང་ས་མཆོག་གིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཐོག་ཕྱག་ལས་གནང་མཁན་མཛད་གཙོ་རྣམས་ལ་མཇལ་ཁ་བསྩལ་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ཕྱི་ཚེས་26ཉིན་གནས་ཚུལ་སྤེལ་བར་གཞིགས་ན། ཟླ་འདིའི་ཕྱི་ཚེས་24ཉིན་གོང་ས་མཆོག་གིས་རྒྱ་གར་རྒྱལ་ཡོངས་མངའ་སྡེའི་བློན་ཆེན་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་རེན་རི་ཇི་ཇུ་མཆོག་དང་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་སྐུ་ཞབས་ཀེ་ཀེ་པ་དཱ་མཆོག་བཅས་རྒྱལ་ས་ལྡི་ལིའི་ནང་གི་གསོལ་མགྲོན་ཁང་ཞིག་ཏུ་མཇལ་ཁ་བསྩལ་ཡོད་པ་མ་ཟད། རྒྱ་གར་ནང་སྲིད་ལས་ཁུངས་ཀྱིས་གཙོས་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་ཆེད་ཕྱག་ལས་གནང་མཁན་གྱི་འབྲེལ་ཡོད་ལས་བྱེད་པ་ཚང་མར་ཐུགས་རྗེ་ཆེ་ཞུ་གནང་མཛད་ཡོད། ཐེངས་འདིར་རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་དེ་བརྒྱུད་ནས་བཙན་བྱོལ་བོད་མིའི་གནས་སྟངས་ཡར་རྒྱས་གཏོང་ཐབས་གནང་རྒྱུའི་རེ་བ་གནང་ཡོད་པ་རེད། གཞན་ཡང་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་མཆོག་གིས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཙོས་པའི་འབྲེལ་ཡོད་ལས་བྱེད་དང་ལྷན་ལ་དྭགས་བྱང་ཐང་ཁུལ་གྱི་ས་གནས་བརྒྱད་ནང་གཟིགས་སྐོར་དུ་བསྐྱོད་ནས་བོད་མིའི་འབྲོག་པ་རྣམས་ཀྱི་གནས་སྟངས་སྐོར་དང་། ལྷག་པར་དུ་ཁོང་ཚོར་འཕྲད་བཞིན་པའི་དཀའ་ངལ་ཇི་ཡོད་དང་དཀའ་ངལ་དེ་དག་ཇི་ལྟར་སེལ་དགོས་ཐབས་སོགས་ཀྱི་སྐོར་གོང་ས་མཆོག་ལ་སྙན་སྒྲོན་ཞུས་པར་མགོན་པོ་གང་ཉིད་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་གསན་བཞེས་མཛད་དེ་ལས་གཞི་དེ་དག་ལ་བསྔགས་བརྗོད་ཆེན་པོ་མཛད་ཡོད་པ་རེད། བོད་ནང་རྒྱག་བཞིན་པའི་གྲོ་མོ་གློག་ཁང་ཞེས་པའི་འཛམ་གླིང་སྟེང་གི་གློག་ཁང་མཐོ་ཤོས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ལྗོངས་ལྷོ་ཁ་རྒྱ་ཚ་རྫོང་གི་ཁོངས་སུ་ཡོད་པའི་ཡར་ཀླུང་གཙང་པོ་གི་སྟེང་། རྒྱ་མཚོ་ངོས་ནས་སྨི་ཁྲི་3300ཙམ་ཡོད་པའི་འཛམ་གླིང་སྟེང་གི་གློག་ཁང་མཐོ་ཤོས་དེ། གྲོ་མོ་ཆུ་གློག་ས་ཚུགས་ཞེས་པ་དེ། གསར་འཛུགས་ལེགས་གྲུབ་བྱུང་ནས་གློག་གཏོང་འགོ་ཚུགས་བཞིན་པར་རྒྱ་ནག་གཞུང་གིས་ཟླ་འདི་གི་ཕྱི་ཚེས་23ཉིན་ཕྱིར་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་གྲོ་མོ་གློག་ཁང་གིས་གཞི་རྩ་གི་བོད་མི་གི་གློག་འདོན་གྱི་དཀའ་ངལ་དེ་སེལ་ཐབས་བྱས་པ་མ་ཟད། ལྷག་པར་དགུན་དུས་གློག་མི་འདང་གི་དཀའ་ངལ་ཡོད་ལྟར་གངས་བབས་ཀྱི་སྐབས་སུ་བུད་ཤིང་སྐྱེ་བ་ནང་བཞིན། བོད་ནང་དུ་གློག་འདོན་སྤེལ་རྒྱུ་ལ་ཕན་ཐོགས་ཆེན་པོ་ཡོད་སྐོར་བརྗོད་པ་རེད། ཡིན་ནའང་འཇར་མན་དུ་གནས་སྡོད་བྱེད་པའི་ཆུ་འོག་གི་ཐོན་ཁུངས་ཀྱི་གནད་དོན་དང་ཨར་ལས་འཛུགས་སྐྲུན་སོགས་ཀྱི་ཆེད་ལས་མཁན་ཝང་ཝེ་ལོ་གིས་འཇར་མ་ནིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ན། དེ་སྔོན་དུ་བོད་ནང་དུ་གློག་མི་འདང་པ་མེད་ལ། དེ་གི་ཁར་བོད་ཀྱི་ཉི་འོད་ནུས་ཤུགས་དང་ས་འོག་ཚ་ནུས་འབྱུང་ཁུངས་གསར་འབྱེད་བྱས་ན། བོད་ཀྱི་ཆུ་འོག་གི་ཐོན་ཁུངས་གསར་འབྱེད་ལས་ལྷག་པར་སྔོན་དུ་ཐོན་བཞིན་ཡོད། ད་དུང་ཁོང་གིས། མིག་སྔའི་རྒྱ་ནག་གི་ཚན་རིག་པས་ཡར་ཀླུང་གཙང་པོ་སྟེང་གི་གཞི་རྒྱ་ཆེ་བོ་གི་ཆུ་གློག་ས་ཚིགས་ཀྱི་ལས་གཞི་དེ་གིས་ཆུ་འོག་གི་ཡར་ཐོན་གྱི་ཤུགས་རྐྱེན་ཐད་ལ་དེ་ཙམ་ཤེས་རྟོགས་ཐུབ་ཀྱི་མེད་ཅིང་། ཤུགས་རྐྱེན་དེ་རིགས་ནི་བསམ་གྱིས་མི་ཁྱབ་པ་ཞིག་ཡོང་ངེས་རེད། གཅིག་བྱས་ན་ཆུ་འོག་གི་ཡར་ཐོན་གྱི་ས་གནས་ལ་གནམ་བབས་ཚད་འགྱུར་ལྡོག་སླེབས་ནས་མཐོ་སྒང་བོད་ཀྱི་ཚ་དྲོད་ཇེ་མགྱོགས་གཏོང་རྒྱུ་རེད་ཅེས་བརྗོད་འདུག་དེ་དང་ཆབས་ཅིག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་གི་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བོ་གི་གློག་ཁང་དེ་གིས་བོད་ནང་དུ་ས་འགུལ་རྒྱག་ཚད་ཇེ་མང་དུ་གཏོང་རྒྱུ་གི་ཉེན་ཁ་ཡོད་སྲིད་པ་དང་། ཆབས་ཅིག་ཆུ་འོག་གི་གཤམ་དུ་ཡོད་པའི་མི་མང་གི་འཚོ་བ་དང་སེམས་ཅན་དང་སྐྱེ་ཁམས་སོགས་ལ་དོ་ཕོག་སླེབས་སྲིད་པའི་སྐོར་ཁོང་གིས་གསུངས་དོན་དུ། ཡར་ཀླུང་གཙང་པོ་གི་ཆུ་དེ་སྒང་ལ་ཆུ་རགས་ཆེན་པོ་ཞིག་བརྒྱབ་བསྡད་དེ་གིས་ནི་གཡས་གཡོན་གྱི་མི་མང་ཚོ་ལ་ནི་ས་ཡོམ་རྒྱག་ཡག་གི་ཉེན་ཁ་ཆེན་པོ་གཅིག་འཕྲད། གཉིས་ནས་ད་ཆུ་ཆེན་པོ་ཞིག་ཧོབ་ཏེ་ལ་བཀག་དེ་ད་སྐབས་སུ་བཀག་ཟིན་ན་ད་ལྟ་ཆུ་དེ་རྦད་དེ་བཀག་བཞག་ཡོད་མ་རེད། དེ་ཡང་གཤམ་ལ་བསྡད་མཁན་གྱི་མི་མང་མང་པོ་ཞིག་ཆུ་དེར་བརྟེན་ཏེ་ཡིན་དུས་དེ་ལ་ཆུ་རང་བཞིན་གྱི་ཉུང་རུ་ཕྱིན་པ་ཡིན་ན་མི་མང་གི་འཚོ་གནས་ལ་དོ་ཕོག་ཐེབས་པ་ཙམ་མ་ཟད། ཆུ་དེ་ལ་གནས་བརྟེན་ནས་ནི་འཚོ་བ་སྐྱེལ་མཁན་གྱི་ད་སེམས་ཅན་འདྲ་མི་འདྲ་ཡོང་གི་རེད། ཉ་བྱ་བྱིའུ་དང་ད་ནང་བཞིན་དེ་རྩི་ཤིང་འདྲ་མི་འདྲ་མང་པོ་ཞིག་དེ་ཚོ་ཡི་ལ་རང་བཞིན་གྱི་དོ་ཕོག་ཆེན་པོ་ཞིག་ཐེབས་ཡོང་དུས་ཁོར་ཡུག་ལ་ཧ་ལས་ཡག་གི་ད་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དུང་ཁོང་གིས་གཞི་རྒྱ་ཆེ་བོ་གི་གློག་ཁང་དེ་གིས་བཀག་པའི་ཆུ་གིས་ས་བབ་མང་དུ་ཕྱིན་ནས་བོད་ནང་དུ་ས་འགུལ་སླེབས་ཚད་ཇེ་མང་དུ་འགྲོ་བཞིན་གྱི་རྒྱུ་རྐྱེན་ཐད་ལ་མུ་མཐུད་དུ་དབྱེ་ཞིབ་བྱས་དོན་དུ། ཆུ་མང་པོ་ཞིག་དེ་འདྲའི་ལུང་པ་ཆུང་ཆུང་ཞིག་ལ་བཀག་ཡོང་དུས་ཆུ་བཀག་ས་གི་ས་ཆ་དེ་ལ་ལྗིད་ཁོག་ཐལ་བ་ཞིག་ཡོང་གི་རེད། ནམ་རྒྱུན་དང་མ་འདྲ་བ་ཞིག་གཅིག་ནས། གཉིས་ནས་ཆུ་དེ་རྒྱུན་རིང་པོ་ཞིག་དེ་རི་ལུང་པ་དེའི་ནང་ལ་བཀག་བཞག་ཡོང་དུས་ཆུ་དེ་གི་ལྗིད་ཁོག་དེ་གི་རིམ་པས་ཆུ་མར་ཐིམ་སོང་ཡིན་ན། ས་འོག་གི་ད་ང་ཚོ་ས་ཡོམ་ག་དུས་བྱུང་ན་བྲག་ཆེན་པོ་གཉིས་ཕར་ཚུར་བརྡབ་སྒྲིག་བྱས་ནས་ས་ཡོམ་དེ་བྱུང་ཡོང་དུས་ཆུ་དེ་མར་ཐིམ་སོང་བ་ཡིན་ན། སྤ་རོ་གི་ས་དེ་རིམ་པས་མར་ཞུ་སོང་རྗེས་ནི་ཆུ་དེ་ནས་འཛུལ་སོང་བ་ཡིན་ན་ལོ་10་20་རྗེས་ལ་ཡོང་ཡ་ཡིན་ན་ཡང་ད་ལྟ་སྔོན་ལ་ཆུ་དེ་མར་ཐིམ་པ་ཡི་དབང་གིས་འདྲེད་བརྡར་ཤོར་ཡ་དེ་མགྱོགས་རུ་ཕྱིན་པ་ཡིན་ཏེ། འོ་ཐུགས་ཆེ་ནས་ས་ཡོམ་ཡོང་གི་ཡོད་རེད་ཟེར་ནས་ཡོངས་གྲགས་ཤིག་ཆུ་ནས་བཤད་བསྡད་ཀྱི་ཡོད་རེད། སྤྱིར་རྒྱ་ནག་གིས་ཡར་ཀླུང་གཙང་པོ་ཐེ་བོ་གི་བོད་ནང་གི་ཆུ་རྒྱུན་ཆེན་མོ་ཁག་གི་ཐོག་ཆུ་གློག་ས་ཚིགས་མང་པོ་བརྒྱབ་དང་རྒྱག་བཞིན་ཡོད་པས། རྒྱལ་སྤྱི་གི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བས་སྐྱོན་བརྗོད་བྱེད་བཞིན་པ་རེད། ལྷག་པར་ཡར་ཀླུང་གཙང་པོ་གི་སྨད་ཀྱི་ཆགས་པ་གི་རྒྱ་གར་དང་བང་ལ་དེཤ་གཉིས་ཀས་རྒྱ་ནག་གི་གློག་ཁང་དེ་གིས་ཡར་ཀླུང་གཙང་པོ་གི་ཆུ་རྒྱུན་ཉུང་དུ་ཕྱིན་ཏེ། ཆུ་དེ་ལ་བརྟེན་ནས་འཚོ་སྡོད་བྱེད་པ་གི་ཁོ་ཚོ་གི་མི་མང་ས་ཡ་མང་པོ་ལ་གནོད་འཚེ་ཕོག་རྒྱུའི་སྐོར་སྐྱོན་བརྗོད་བྱས་དང་བྱེད་མུས་ཡིན་པ་རེད། དེང་སྐབས་བལ་ཡུལ་གྱི་རྒྱལ་སར་ལྷོ་ཨེ་ཤི་ཡའི་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་འཚོགས་བཞིན་པར་བརྟེན། བལ་ཡུལ་གཞུང་གིས་ས་གནས་ཀྱི་བོད་མི་ཚོར་དམ་དྲག་བྱས་ཏེ་མཆོད་རྟེན་སྐོར་ར་དང་མི་མང་འདུ་འཛོམས་སོགས་བྱེད་མི་ཆོག་པའི་བཀའ་བཏང་ཡོད་པ་རེད། དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་ལྟར་ན། ཟླ་འདིའི་ཕྱི་ཚེས་24ནས་ཉིན་གྲངས་བཞི་ཡི་རིང་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་ལྷོ་ཨེ་ཤི་ཡའི་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་འཚོགས་བཞིན་ཡོད་པས། བལ་ཡུལ་གཞུང་གིས་བོད་མི་འདུ་སྡོད་བྱེད་ཡུལ་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་བཀོད་ཁྱབ་བཏང་སྟེ། བོད་མི་ཚོ་མཆོད་རྟེན་སྐོར་ར་དང་འདུ་འཛོམས་ཆབ་སྲིད་ཀྱི་ལས་འགུལ་སོགས་སྤེལ་མི་ཆོག་པའི་སྐོར་བརྗོད་ཡོད་པར་བརྟེན། ཕྱི་ཚེས་23ཉིན་བལ་ཡུལ་མཆོད་འཇོར་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱིས་བོད་མིའི་སྤྱི་ཚོགས་ཁྲོད་གནས་སྟངས་དེ་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་། བལ་ཡུལ་གྱི་ཉེན་རྟོག་སྐོར་སྲུང་སྤྱི་ཁྱབ་ལས་ཁུངས་ནས་བཀོད་ཁྱབ་འབྱོར་བ་ལྟར། ལྷོ་ཨེ་ཤི་ཡའི་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་འཚོགས་བཞིན་པའི་སྐབས་དེར། ཕྱི་ཚེས་24ནས་27བར་སྐོར་སྐྱོད་དུ་མ་ཕེབས་རོགས་ཞེས་གསལ་བསྒྲགས་སྤེལ་ཡོད་པ་རེད། མཚམས་འདི་ནས་རྡོ་རྗེ་དགྲ་འདུལ་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་རེད། ཧོང་ཀོང་གི་ཉེན་རྟོག་པ་ཡིས་ཧོང་ཀོང་ནང་ཟླ་བ་གཉིས་ལྷག་ཙམ་གྱི་རིང་ངོ་རྒོལ་རྔམ་སྟོན་བྱེད་མཁན་སློབ་ཕྲུག་ཚོའི་འགོ་ཁྲིད་གཙོ་གྲས་ཁག་གཙོས་པའི་མི་གྲངས་100ལྷག་ཙམ་ད་རུང་འཛིན་བཟུང་བྱས་འདུག་ཧོང་ཀོང་གི་ཉེན་རྟོག་པ་ཚོས་བཤད་པ་ལྟར་ན། ཁྲིམས་འགལ་གྱི་སྒོ་ནས་འདུ་འཛོམས་བྱེད་མཁན་དང་། ཉེན་རྟོག་པ་ཚོ་ལ་རྒོལ་འཛིང་བྱེད་མཁན་སོགས་ཀྱི་མི་གྲངས་116ཙམ་འཛིན་བཟུང་བྱས་ཡོད་པ་དང་། དེའི་ཁོངས་ནས་སློབ་ཕྲུག་ཚོའི་འགོ་ཁྲིད་རང་ལོ་18ལ་སོན་པའི་ཇོ་ཤུ་ཝ་ཝུན་དང་། ཧོང་ཀོང་སློབ་ཕྲུག་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་གཞོན་པ་ལི་སི་ཊིམ་ཤམ་སོགས་ཡོད་སྐོར་སློབ་ཕྲུག་ཚོགས་པ་དེའི་ངོ་དེབ་ཀྱི་བརྒྱུད་ནས་གནས་ཚུལ་དེ་སྤེལ་འདུག་སློབ་ཕྲུག་ཚོའི་འགོ་ཁྲིད་གཙོ་བོ་དེ་གཉིས་འཛིན་བཟུང་བྱས་པ་དེས་ཧོང་ཀོང་ནང་ལ་ངོ་རྒོལ་ལས་འགུལ་སྟོབས་ཤུགས་ཆེ་རུ་གཏོང་སྲིད་པའི་ཚོད་དཔག་ཡང་བྱེད་བཞིན་ཡོད་པ་རེད། སློབ་ཕྲུག་ཚོས་སྣེ་ཁྲིད་པའི་ངོ་རྒོལ་རྔམ་སྟོན་དེ་འགོ་བཙུགས་སྐབས་མི་མང་20000ལྷག་ཙམ་མཉམ་ཞུགས་ཡང་བྱས་ཡོད་པ་རེད། ཡང་མིན་མཱར་ཡུལ་གྱི་གྲོས་ཚོགས་ཀྱིས་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་ཕྱོགས་ཀྱི་སྐོར་ཆེས་མཐོའི་དཔོན་རིགས་བར་གྲོས་མོལ་གནང་དགོས་པའི་སྐུལ་འདེད་བྱས་འདུག་མིན་མཱར་འམ་འབར་མ་ཡུལ་གྱི་གྲོས་ཚོགས་ཀྱིས་གཟའ་མིག་དམར་ཉིན་གྲོས་འཆར་ཞིག་བཏོན་གནང་བའི་གི་ནང་། མིན་མཱར་ཡུལ་གྱི་ཆེས་མཐོའི་ཆབ་སྲིད་དབུ་ཁྲིད་དྲུག་བར་ཡུལ་གྱི་རྩ་ཁྲིམས་བསྒྱུར་བཅོས་བྱེད་ཕྱོགས་ཀྱི་ཐོག་ལ་གྲོས་མོལ་གནང་དགོས་པའི་སྐུལ་འདེད་བྱས་འདུག་ཆེས་མཐོའི་གྲོས་མོལ་ཚོགས་འདུ་དེའི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་རྣམ་པ་དང་། དེ་བཞིན་གྲངས་ཉུང་མི་རིགས་ཚོགས་པ་ཁག་གི་སྐུ་ཚབ། རྒྱལ་ཡོངས་དམངས་གཙོ་ཚོགས་པ་གི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དང་སྲིད་འཛིན་ཐན་སིན་བཅས་འདུས་ཡོད་ཅིང་། དེ་ལ་འབྲེལ་ཡོད་ཁག་གིས་མོས་མཐུན་བྱུང་ཚེ་གཟའ་པ་སངས་ཉིན་དངོས་སུ་གྲོས་མོལ་དེ་གནང་འཆར་ཡོད་པ་རེད། རྩ་ཁྲིམས་བསྒྱུར་བཅོས་ཀྱི་སྐོར་ལ་གོམ་པ་མདུན་སྐྱོད་ཐུབ་མིན་དེ་འབྲེལ་ཡོད་ཆབ་སྲིད་དྲུག་གི་དབུ་ཁྲིད་ཁག་གི་གྲོས་མོལ་ལ་རག་ལུས་ཡོད་པ་དང་། དེ་ཡང་གཙོ་བོ་དམངས་གཙོ་ཚོགས་པ་གི་ཚོགས་གཙོ་ལྕམ་ཨང་སན་སུའུ་ཅི་འབྱུང་འགྱུར་མིན་མཱར་ཡུལ་གྱི་སྲིད་འཛིན་ལ་ལངས་ཐུབ་མིན་གྱི་གནད་དོན་ཞིག་དང་། ད་ལྟའི་བཅའ་ཁྲིམས་ལྟར་བྱས་ན། ཁོ་མོའི་བུ་ཕྲུག་ཕྱི་རྒྱལ་གྱི་མི་སེར་ཡིན་པ་ལ་བརྟེན། ཁོ་མོ་མིན་མཱར་ཡུལ་གྱི་སྲིད་འཛིན་ལ་ལངས་མི་ཆོག་པ་གཏན་འབེབས་བྱས་ཡོད་པ་ཞིག་རེད། རྒྱ་ནག་གཞུང་གིས་ཉེ་སྔོན་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་ཡུ་གུར་མཁས་དབང་ཨིལ་ཧམ་ཁྲོ་ཁྲི་མཆོག་གི་སློབ་མ་བདུན་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཐོག་ཁྲིམས་ཞིབ་འདྲི་གཅོད་འགོ་འཛུགས་བྱས་འདུག་དེ་ཡང་ཕྱི་ཚེས་25ཉིན་མི་མང་གི་ཁེ་དབང་སྲུང་སྐྱོབ་བྱེད་མཁན་ཁྲིམས་རྩོད་པ་ལི་ཧྥང་ཕིང་གིས་གསར་ལམ་ཁག་ཏུ་བརྗོད་ན། འབྲེལ་ཡོད་སློབ་མའི་ཁྲིམས་རྩོད་པ་ཞིག་གིས་བརྗོད་རྒྱུར། ཁྲིམས་ཁང་གིས་ཚེས་25ཉིན་དངོས་སུ་ཡུ་གུར་གྱི་སློབ་མ་དེ་ཚོའི་གྱོད་དོན་ཐད་ཀྱི་ཁྲིམས་ཞིབ་འདྲི་རྩོད་འགོ་འཛུགས་བྱས་ཡོད་པ་དང་། སློབ་མ་དེ་དག་གི་བདག་པོའི་ཁྲིམས་རྩོད་པ་སུ་ཡིན་མིན་བརྗོད་བདེ་པོ་མེད། རྒྱུ་མཚན་ནི་གཞུང་ཕྱོགས་ནས་ཕྱི་མིར་གནོན་ཤུགས་སྤྲོད་པར་སེམས་ཁྲལ་བྱེད་བཞིན་ཡོད་ཟེར། དེ་བཞིན་ཉིན་གཅིག་ལ་འདྲི་ཞིབ་ཐག་གཅོད་བྱས་ཚར་མིན་གསལ་པོ་མི་ཤེས། འོན་ཀྱང་རྒྱ་ནག་གི་འགྲོ་སྟངས་ལྟར་ན། ཧ་ལམ་ལོ་5ནས་ལོ་15བར་གྱི་ཁྲིམས་ཆད་བཅད་སྲིད་པ་རེད། སློབ་མ་དེ་དག་ད་ལོའི་ཕྱི་ཟླ་དང་པོ་ནས་འཛིན་བཟུང་བྱས་ཡོད་ནའང་། རྒྱ་ནག་གཞུང་ནས་ཁོང་ཚོའི་མིང་ཕྱི་ལ་གསལ་བསྒྲགས་བྱས་མེད་པ་རེད། དེ་བཞིན་ད་ལོའི་ཕྱི་ཟླ་དགུ་པའི་ཚེས་23ཉིན་ཤིན་ཅང་ཨུ་ལུ་མུ་ཆིའི་ཁྲིམས་ཁང་གིས་ཡུ་གུར་སློབ་དཔོན་ཨིལ་ཧམ་ཁྲོ་ཁྲི་མཆོག་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པར། ཁོང་གིས་ངོས་ལེན་མ་བྱས་པར་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་ནའང་། ཟླ་འདིའི་ཚེས་21ཉིན་རྒྱ་ནག་གཞུང་ནས་སྔ་མའི་ཚེ་བཙོན་གྱི་ཁྲིམས་ཆད་དེ་རང་འཇགས་ཡིན་པར་གསལ་བསྒྲགས་བྱས་ཡོད། ཨ་རི་དང་ཡུ་རོབ་སོགས་ནང་ཡུ་གུར་མི་རིགས་ཀྱི་སློབ་དཔོན་ཨིལ་ཧམ་ཁྲོ་ཁྲི་མཆོག་དང་ཁོང་གི་སློབ་མ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་པ་རེད། དེ་རིང་གི་གསར་འགྱུར་གྱི་ལས་རིམ་ཁག་བཤད་ཚར་ལེ་ཡིན། དེ་ནས་ང་ཚོའི་གསར་འགྱུར་དཔྱད་ཞིབ་ཀྱི་ལས་རིམ་ནང་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་དགོན་པའི་ཐོག་ཚད་འཛིན་དམ་དྲག་བྱེད་སྟངས་སྐོར་དབྱེ་ཞིབ་བགྲོ་གླེང་གནང་བ་དེ་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཀྲ་ཤིས་བདེ་ལེགས། ཐེངས་འདི་གི་གསར་འགྱུར་དབྱེ་ཞིབ་ཀྱི་ལས་རིམ་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཉེ་སྔོན་གཞིས་ཀ་རྩེ་ཁུལ་གྱི་དིང་རི་རྫོང་གི་ཁྱབ་ཁོངས་སུ་ཡོད་པའི་ལྕང་ལོ་བཙུན་མའི་དགོན་པ་དང་། ནག་ཆུ་ཁུལ་གྱི་འབྲི་རུ་རྫོང་ནང་ཡོད་པའི་བྱ་མདའ་བཙུན་དགོན་གཉིས་ནས་ཆོས་ལུགས་ཀྱི་ལག་ཁྱེར་མེད་མཁན་གྱི་བཙུན་མ་མང་པོ་ཞིག་རྒྱ་ནག་གིས་ཕྱིར་འབུད་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། དོན་རྐྱེན་དེ་གཉིས་ཀྱི་ཐོག་ནས་རྒྱ་ནག་གིས་བོད་ནང་དུ་ཡོད་མཁན་དགོན་པ་ཁག་གི་ཐོག་ལ་དམ་དྲག་བྱེད་སྟངས་སྐོར་ལ་དབྱེ་ཞིབ་ཞུ་རྒྱུ་ཡིན། དབྱེ་ཞིབ་བགྲོ་གླེང་གི་ཆེད་དུ་རྒྱ་ནག་དང་ཧོང་ཀོང་། ཐའེ་ཝན་གྱི་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་དངོས་སུ་འདིར་མཉམ་ཞུགས་གནང་ཡོད། འཆི་མེད་ལགས་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། འཆི་མེད་ལགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ཅིག་བཙུན་དགོན་ཁག་གཉིས་ཀྱི་ད་ཅིག་ཉེ་ཆར་དོན་རྐྱེན་ཞིག་བྱུང་བ་རེད། དེ་ནང་ད་ལྟ་དིང་རི་གི་ཨ་ནི་ད་ལྟ་དིང་རི་དེ་ངས་ངོ་སྤྲོད་ཅིག་ཞུ་བ་ཡིན། དེ་ནང་གི་ད་ལྟ་ནག་ཆུ་ཁུལ་གྱི་ད་ལྟ་བྱ་མདའ་བཙུན་དགོན་དང་གནས་ཚུལ་དངོས་གནས་རང་ག་རེ་བྱུང་ཡོད་དམ་ལགས། སྤྱིར་བཏང་ད་གསར་འགྱུར་ཁག་ཐོན་ཡག་རེད། ཡང་ས་གནས་ནས་ཅིག་གནས་ཚུལ་ངོ་སྤྲོད་གནང་ཡག་ད་དེ་ཚོ་མང་པོ་ཅིག་ལ་འདུག་ལྟ་དུས་བྱ་མདའ་དགོན་པ་དེའི་ནང་ལོགས་ལ་ད་ཅིག་སྤྱིར་བཏང་འབྲི་རུ་ཁུལ་ལ་2013ནས་བྱས་བྱས་ད་ཅིག་རྙོག་དྲ་མང་པོ་ཞིག་བྱུང་ཡོད་རེད། ད་དེ་ག་རེ་ཟེར་མི་ཟེར་མཁན་རྣམ་པ་རེད། ལྷན་རྒྱས་རྣམ་པ་མང་པོ་ཅིག་གཟིགས་ཡོད་རེད་བ། ད་ལོའི་སྤྱི་ཟླ་9པ་ཙམ་ནས་བྱས་དེ་ནང་དེ་ལས་བྱེད་པ་མང་པོ་ཅིག་ཡོང་བྱས་དགོན་པ་ཁག་ནང་ལོགས་ལ་ད་ཅིག་རྒྱལ་གཅེས་ཆོས་གཅེས་རེད། ཡང་ཅིག་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་དགོས་ཟེར་འདྲའི་ལས་འགུལ་མང་པོ་ཅིག་སྤེལ་བའི་ནང་ལོགས་ལ་ད་ཅིག་དགོན་པ་དེའི་ནང་ལོགས་བཙུན་མ་ཚོ་ལ་ཅིག་གི་ཆབ་སྲིད་ཀྱི་སློབ་གསོ་སོགས་ར་ད་དེ་འདྲའི་སྐད་ནས་རྒྱལ་དར་སྒྲེང་འཛུགས། རྒྱ་མིའི་རྒྱལ་དར་སྒྲེང་འཛུགས་བྱེད་དགོས་རེད་ཟེར་འདྲ་བྱས་མང་པོ་ཅིག་བྱུང་ནས་ད་བཙུན་མ་མང་པོ་ཅིག་གིས་ད་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་ད་དེ་འདྲའི་བྱེད་ཐུབ་མི་འདུག་ཟེར་བྱས་ཁས་ལེན་མེད་པ་འདྲ། དེ་ལ་བརྟེན་ནས་ད་ཅིག་གི་གང་ག་པི་ཀ་འགྲོ་དུས་དེ་ནང་དེ་བཙུན་མ་240ཙམ་ཅིག་ལ་ཐོ་འགོད་ལག་འཁྱེར་ཡོད་པ་བྱས་བྱས་ཅིག་གི་ཁོ་རང་ཚོ་སྒྲིག་གཞི་ནང་ལྟར་བྱས་དེ་ནང་དེ་ཡོད་པ་འདྲ། བྱས་ཙང་ད་དེ་མེད་པའི་བཙུན་མ་26ཙམ་ཡོད་པ་འདྲ། ད་དེ་དེ་འདྲ་ཟེར་བསྡད་ན་འགྲིག་གི་ཡོད་མ་རེད། ད་ཕྱིར་འགོད་ཆོག་མཆན་ཡོད་མ་རེད། དགོན་པའི་ནང་སློབ་གཉེར་བྱེད་ཆོག་མ་རེད་ཟེར་བྱས་འདུག་ཕྱིར་འབུད་བྱེད་ཡ་དེ་ད་ཅིག་དེ་འདྲས་ལ་སྔོན་ནས་ཕྱིར་འབུད་བྱས་པ་ཅིག་རེད་ཤག་རྩ་བ། ལགས་སོ། ད་འཆི་མེད་ལགས་གསུངས་པ་ནང་བཞིན་བྱས་ནས་འདི་ད་ལྟ་ནག་ཆུ་ཁུལ་གྱི་ད་ལྟ་འབྲི་རུ་གི་རྫོང་གི་ཁྱབ་ཁོངས་རེད་བ། ད་འདི་ནང་བཞིན་གྱི་སྤྱིར་བཏང་གི་བོད་རང་སྐྱོང་ལྗོངས་ཁུལ་གྱི་ད་ཅིག་དགོན་པ་ཁག་གི་གནས་ཚུལ་དེ་དེ་རིང་སང་གོ་ཡ་དཔེ་མི་སྲིད་དཀོན་པོ་ཆགས་བསྡད་ཡོད་རེད་བ། རེད་རེད། ད་ད་ཡིན་པ་ཡིན་ནའི་ད་ལྟ་གཞིས་ཀ་རྩེ་གི་ད་ཅིག་ཁུལ་གྱི་ད་ལྟ་དིང་རི་རྫོང་གི་ཁྱབ་ཁོངས་ཡིན་དེ་ངའི་ད་ལྟ་ལྕང་ལོ་བཙུན་དགོན་ཟེར་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་ཧ་ལམ་དེ་ནང་ལོགས་བཙུན་མ་ཧ་ལམ་200ཙམ་ཡོད་ས་རེད། 200ཡོད་པ་དེ་ནང་ནས་ད་ཁོང་ཚོ་གི་འགྲེལ་བརྗོད་བྱེད་ཡ་བྱས་པ་ཡིན་པ་ཡིན་ན། ཆོས་ཕྱོགས་ཀྱི་ད་ཅིག་ཆོས་ལུགས་ལག་འཁྱེར་ཅིག་ལབ་ཀྱི་འདུག་བ་ལ། དེ་གཞུང་འབྲེལ་གྱི་ཅིག་དེབ་སྐྱེལ། ད་སྤྱིར་བཏང་འདི་ཟེར་ཡོད་འདྲ། ཆོས་ལུགས་ལག་འཁྱེར་ཟེར་ནས་དགོན་པ་ནང་ལ་ཚད་བཀག་ཅིག་དགོན་པ་འདི་ནང་ལ་བཙུན་མ་ཡིན་ན་འདྲ། དགེ་འདུན་པ་ཡིན་ན་འདྲ། ཞལ་གྲངས་འདི་འདྲས་ཅིག་ལས་དགོན་པ་སོ་སོ་ཆེ་ཆུང་ལ་དཔག་པའི་གཏན་འབེབས་ཅིག་ཡོད་རེད། གཏན་འབེབས་འདིའི་ནང་ནས་ད་ཅིག་གི་བརྒལ་བ་ཡིན་ན་ད་འདི་ག་ཚང་མ་གཞུང་གིས་ཁས་ལེན་མེད་པ་རེད་ཅེས་བརྩི་གི་ཡོད་ཟེར་བ། འདི་བྱས་བྱས་ད་ཅིག་དགོན་པ་མང་པོ་ཅིག་ད་དབུས་ངོས་ལ་དགོན་པ་མང་པོ་ལ་གྲངས་འབོར་ཉུང་ཉུང་ཞེ་དྲག་རེད། 20 40 50 100 ད་100འདྲ་ད་སེ་འབྲས་དགའ་གསུམ་ད་ཆེ་ཤོས་ཅན་ཕུད། བཀྲ་ཤིས་ལྷུན་པོ་ཆེ་ཕུད་པའི་ས་སྐྱ་དགོན་པ་འདི་ཚོ་ད་ཏིས་ཆེ་ཙམ་ལ་མི་འབོར་ཅིག་མང་ང་མ་གཏོགས་གཞན་མང་ཆེ་ལ་འདི་འདྲའི་གི་གྲངས་འབོར་ཅིག་ཡིན་ས་རེད། ལགས་སོ། འདི་འདྲའི་བྱེད་དུས། དེ་བྱེད་དུས་ཁྱིམ་ལ་ཏག་ཏག་རེད་ཤག་ད་ད་ལྟ་འདི་གི་ད་ལྟ་དིང་རི་གི་བཙུན་དགོན་ད་ལྟ་ལྕང་ལོ་དགོན་ཟེར་ཡ་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་གཞུང་འབྲེལ་རང་གི་ཚད་གཞི་བརྒལ་བ་དེ་ཧ་ལམ་བཙུན་མ་21མ་གཏོགས་དེ་ནང་ལ་སློབ་གཉེར་བྱེད་ཆོག་ཡོད་ས་མ་རེད། ད་ཡིན་པ་ཡིན་ནའི་དངོས་སུ་ཡོད་ཡ་ལས་ཧ་ལམ་200ཙམ་འདུག་བ་ལ། 200ཡོད་པ་དེ་ནང་ནས་ཅི་སྟེ་ཧ་ལམ་ད་78ཙམ་ཅིག་ཨ་ནི་གཞུང་འབྲེལ་གྱི་ད་ཅིག་ལག་ཁྱེར་མེད་དེ་ངས་དང་བཀའ་འཁྲོལ་མེད་དེ་ངས་ཆགས་ཀྱི་ཡོད་དུས། ད་ཉེ་ཆར་ཁོང་ཚོ་གིས་རྒྱ་ནག་གི་ཡང་ད་ལྟ་དེ་ནག་ཆུ་ཁུལ་གྱི་གནས་ཚུལ་དང་འདྲ་པོ་འདྲ་ཆགས་བྱས་ཏེ་ཨ་ནི་གཞུང་གི་ལས་བྱེད་དེ་ཚོ་ཡོང་བྱས་ནས་ཨ་ནི་ཁོང་ཚོ་གཞུང་འབྲེལ་གྱི་ད་ཅིག་ཆོས་ཕྱོགས་ཀྱི་ལག་ཁྱེར་མེད་མཁན་དེ་ཚོ་ཨ་ནི་དེ་ནས་བསྡད་ཆོག་གི་མ་རེད་ལབ་སྟེ་ནང་ཕར་ལོག་པའི་གནས་ཚུལ་དེ་འདྲས་བྱས། ད་ཡང་ཅིག་དགོན་པ་དེ་ཚོ་གི་ད་ཅིག་བླ་མ་དང་ད་མི་ཅིག་བཙུན་མ་རྒན་པ་དེ་ཚོ་གི་ཡང་ཐུགས་ཁུར་བཞེས་བྱས་ནས་ཡང་ཅིག་ཁ་ཤས་ཡང་ཅིག་བསྐྱབས་ནས་ཨེ་མུ་མཐུད་ནས་སློབ་གཉེར་བྱེད་ཡ་དེ་འདྲས་ཀྱི་མཐུན་རྐྱེན་ཡོད་ཀྱི་ཡོད་ས་རེད། ཡིན་ནའི་དམ་དྲག་གི་གནས་ཚུལ་འདི་ད་ཅིག་གསར་པ་ཅིག་མང་པོ་ཞིག་ཐོན་ཡོང་གི་འདུག་ལྷག་དོན་དུ་ད་ད་ལྟ་འདི་བོད་རང་སྐྱོང་ཁུལ་གྱི་ཉེ་ཆར་གྱི་ད་བཙུན་དགོན་གཉིས་ཀྱི་སྐད་ཆ་རེད་བ་ལ། རེད་རེད། ད། སྤྱིར་བཏང་གི་ད་ཅིག་རྒྱ་ནག་གི་ད་ཅིག་བོད་ནང་གི་དགོན་པ་ཁག་ལ་ཅིག་དམ་དྲག་ཁོང་ཚོས་ཅིག་བྱེད་སྟངས་དང་བྱེད་དགོས་ཡག་གི་རྒྱུ་མཚན་ཅིག་ག་རེ་ག་རེ་ཐོན་གྱི་ཡོད་དམ། ད་སྤྱིར་བཏང་ང་རང་ཚོ་འདུག་སེ་ལྟ་ཡིན་དུས་བོད་ཀྱི་ས་ཁུལ་མདོ་སྟོད་སྨད་ཚང་མ་རེད། སྔས་མ་ཡིན་ན་མདོ་སྟོད་སྨད་ངོས་ལ་ཏོག་ཙམ་ལྷུག་པོ་ཡོད་ས་རེད། དབུས་ངོས་ལ་སྤྱིར་བཏང་80 གྱ་གྲངས་ནས་བྱས་དམ་དྲག་ཡོད་ཡོད་པ་རེད། ཅིག་གི་ཕྱི་ལོགས་གནས་ཚུལ་གོ་ཡ་དཔེ་ཁག་པོ་རེད་བ། འདི་སྒང་ལ་ཅིག་དགོན་པ་ཁག་ལ་དམ་དྲག་དང་གྲངས་ཚད་དེ་ཚོ་ཡོད་ཡོད་པ་རེད། ད་ཡིན་ནའི་ཅིག་གི་ཡང་སྐབས་རེ་ཞི་འཇམ་པའི་སྐབས་ལ་ཅིག་རྙོག་དྲ་ཞེ་དྲག་མེད་དུས་འཁེལ་དུས་ཡང་ཅིག་དགོན་པ་སོ་སོ་སོའི་ནང་ལོགས་ལ་ད་ཅིག་གི་དགོན་པའི་གྲངས་ཚད་བཟོས་པ་དེ་ལས་ད་གྲངས་ཚད་མང་ང་མ་གཏོགས་དེ་ནས་ཉུང་ངུ་ད། དགོན་པ་གཅིག་ཞེ་པོ་ཅིག་ས་ཆ་ཁུག་ཀྱོག་དང་མཐུན་རྐྱེན་ཅང་མེད་མཁན་འདྲ་ཡིན་ན་ནི་ཡང་ཁ་ཤས་དགོན་པ་ནང་ལ་མི་ཞེ་དྲག་ཡོད་མ་རེད་ཟེར་མཁན་འདུག་མ་གཏོགས་མང་ཆེ་ལ་ད་ཐོས་པ་མ་གཏོགས་ཆེ་ཉུང་ངུ་ས་དེ་ཉུང་ཉུང་རེད་བ། ད་ཡིན་ནའི་ལས་སྐབས་རེ་ཅིག་གི་གནས་ཚུལ་བཟང་པོ་རབ་ཅིག་བཟང་ཕྱོགས་སོགས་རེད། ད་ཅིག་རྙོག་དྲ་མེད་པ་དང་ཅིག་ཞི་འཇམ་པོ་རབ་ཅིག་འཁེལ་དུས་ཙམ་པ་ཡང་རྙོག་དྲ་ཟེར་མཁན་བཤད་མཁན་ཡོད་མ་རེད། ཅིག་གྲངས་ཚད་མང་བཏང་ནའི་ལས་ཁོ་ད་ཡིན་ཤག་ཤག་རབ་བྱས། ད་ཡང་འདི་ལ་གཞུང་གི་མཐུན་རྐྱེན་ད་ཁེ་ཁེ་ཡོད་མ་རེད། ད་སོ་སོ་སོའི་དགོན་པ་སོ་སོའི་ནང་ལོགས་ནས་ཅིག་གི་གསོ་སྐྱོང་བྱས། ད་འདི་ནས་རྗེས་ལ་2008་ཀྱི་རྗེས་ལ་བོད་ནང་ལོགས་ལ་ད་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་བྱུང་བ་དང་། ཡང་2009་ནས་བྱས་སྐུ་ལུས་མེར་སྲེག་བཏང་མཁན་ད་མང་པོ་བྱུང་དུས་ཙམ་པ། ད་རྒྱ་ནག་གི་ཅིག་དགོན་པ་ཁག་ལ་ནང་ནས་ད་རྙོག་དྲ་མང་པོ་ཅིག་དགོན་པ་ཁག་གི་དགེ་འདུན་པ་དང་བཙུན་མ་ཚོ་གི་དབུ་ཁྲིད་རྣམ་པ་དེ་ཚོ་ལ་བལྟས་ནས་ད་ཕལ་ཆེར་དགོན་སྡེ་ཁག་ལ་དམ་དྲག་བྱེད་ཡག་དང་། དགོན་སྡེ་ཁག་ནང་ལོགས་ཀྱི་ད་གྲངས་འབོར་དེ་ཚོ་ཉུང་རུ་བཏང་བྱས། ད་དེའི་ནང་ལོགས་ཡོད་པ་དེ་ག་དེ་ཁོ་རང་ཚོས་ཅིག་དམ་འཛིན་བྱས་ནས་གནས་སྟངས་དེ་ཅིག་འདི་བཟོ་ཡག་དེ་འདྲས་ལ་དམིགས་ནས་ད་ཕལ་ཆེར་དམ་དྲག་བཏང་ཡག་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་ས་རེད་བ། རེད་ཤག་ད་ད་ལྟ་ཅིག་གི་བོད་རང་སྐྱོང་ལྗོངས་རེད། དེ་མིན་གྱི་ད་ཅིག་མི་གི་ཁམས་དང་ཨ་མདོ་ཁུལ་གྱི་ཅིག་རྒྱ་ནག་གི་ད་ཅིག་དགོན་པའི་ཐོག་ལ་ཅིག་དམ་དྲག་བྱེད་སྟངས་དེ་ཚོ་མང་པོ་ཅིག་ཡང་ཅིག་ཐུན་མོང་གི་གནས་ཚུལ་མང་པོ་ཡོང་གི་འདུག་བ། རེད་རེད་རེད། ད་དེ་ནང་ལོགས་ལ་ང་ཚོས་ད་ཅིག་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན་ཅིག་མང་ཆེ་བ་ཅིག་ད་དགོན་པ་གི་དེ་ཚོའི་ཐོག་ལ་ཨེ་ནི་ཕྱོགས་གཅིག་ནས་ད་ལྟ་ཁྱིམ་ལ་སོང་བ་ནང་བཞིན་བྱས་ནས་ཨེ་ནི་ཅིག་དགེ་འདུན་པ་དང་ཨེ་ནི་བཙུན་མའི་ཞལ་གྲངས་དེ་ལོ་ཚད་འཛིན་བྱས་ཏེ་ཅིག་ད་དེའི་དགོན་པ་ཆེ་ཆུང་གི་ཐོག་ནས་ད་ཅིག་མི་སྒེར་གྱི་ད་ལྟ་ཁམས་ཀྱི་ཁུལ་ལས་ད་ལྟ་ད་ཅིག་གསེར་རྟ་འདྲ་བོ་ཡིན་པ་ཡིན་ན་ཧ་ལམ་4000་ཟེར་དེ་འདྲས་དང་། ད་ལྟ་གོང་དུ་ངེད་གཉིས་བཀའ་མོལ་ཞུ་ཡ་གི་ད་ད་ལྟ་དིང་རི་གི་དེ་ཚོ་ཡིན་པ་ཡིན་ན་21་མ་གཏོགས་མེད་མཁན། ད་ཅིག་ཁྱེད་རང་གསུངས་པ་ནང་བཞིན་གྱི་ཚད་གཞི་གཞིར་བཟུང་བྱས། ད་ད་ལྟ་དེ་ནག་ཆུ་ཁུལ་གྱི་འབྲི་རུ་ལ་ཡིན་པ་ཡིན་ན་ཉེ་ཆར་རང་ཁོང་ཚོས་ཀྱི་ད་ཅིག་གི་ཨེ་ནི་གཙང་སེལ་དང་དག་ཐེར་གྱི་ལས་འགུལ་ཅིག་སྤེལ་བྱས་དེ་ཟླ་བ་གཅིག་རིང་ག་ལ་གནང་བའི་དུས་ཚོད་ཐོག་ནས་ཡིན་པ་ཡིན་ན་ཁོང་ཚོས་སྡིགས་ས་དེ་ཧ་ལམ་དགོན་པ་ཁག་གི་ནང་ལོགས། ད་དགོན་པ་ཁག་ནང་ལོགས་ལ་ཁོང་ཚོས་གཙོ་བོ་གཅིག་དེ་ད་ཅིག་ཁྱིམ་ལ་སོང་བ་ནང་བཞིན་བྱས་ནས་ཕྱོགས་གཅིག་ནས་རྒྱལ་གཅེས་ཆོས་གཅེས་ལས་འགུལ་ཟེར་ཡ། ད་སྔོན་མ་ནང་བཞིན་གྱི་དེ་རིང་སང་ཤུགས་ཆེན་པོ་རང་གིས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་ཕྱོགས་གཅིག་ནས་རྒྱ་མིའི་རྒྱལ་དར་དེ་དགོན་པ་སྒང་ལ་བསྒྲེངས་དགོས་ཡོད་པ་གཅིག་བྱས། ཨེ་ནས་དགོན་པའི་དེ་ནང་ལོགས་ལ་དགེ་འདུན་པ་དང་ཨེ་དེ་ནས་ཞིག་བཙུན་མའི་ཞལ་གྲངས་དེ་ལ་སྟངས་འཛིན་བྱས། ད་ནི་འབྲི་རུ་ཁུལ་གྱི་ད་སྟངས་འཛིན་མ་བྱས་པ་ཡིན་པ་ཡིན་ན་ཨེ་དགོན་པ་དེ་གི་མཁན་པོ་དང་བླ་མ་ཨེ་ནས་ཅིག་དེ་ཧ་ལམ་ད་ཅིག་དགོན་པ་ནས་ཕྱིར་འབུད་བྱས་པ་ཙམ་མ་བཙོན་ཁང་ནང་བཅུག་གི་ཡིན་ཟེར་བ་དེ་འདྲའི་ཞེད་སྣང་བསྐུལ་བ་དེ་འདྲས་དང་། ད་དེ་ནང་བཞིན་གྱི་ཁོང་ཚོ་དམ་དྲག་བྱེད་སྟངས་གཞན་དག་རྣམ་པ་གཅིག་དེ་ཨེ་ནས་ཅིག་དགེ་འདུན་པ་ཡིན་པ་གཅིག་ལ་ཡིན་ནའི་དེ་ནང་ལོགས་ལ་ཡང་དགུང་ལོ་གི་ཚད་གཞི་འགའ། ད་དགུང་ལོ་ཚད་གཞི་ནང་ལོགས་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་ཅིག་གི་བོད་དབུས་ཀྱི་ཁུལ་གྱི་ད་ནག་ཆུ་རེད། དེ་ན་ད་དེ་ཚོའི་ཁུལ་ནི་མང་ཆེ་བ་ཅིག་གི་ཧ་ལམ་དགེ་འདུན་པ་དེ་ནག་ཆུ་ཁུལ་ཡིན་པ་ཡིན་ན་ཧ་ལམ་ད་ཅིག་གི་ལོ་12་ཀྱི་ནང་12་འོག་ལ་ཡོད་ནི་སུ་གང་ཨེ་ནི་དགོན་པ་ནང་ཡོང་ཆོག་གི་མེད་པ་དང་། ད་མི་སྒེར་ཡང་ཅིག་མཚོ་སྔོན་ཁུལ་གྱི་དང་ཅིག་ཁམས་ཀྱི་ཁུལ་དགོན་པ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཨེ་ནི་ཅིག་ཧ་ལམ་ད་ཅིག་གི་ལོ་ངོ་18་ཟེར་ཡ་ཚ་བ་དེ་དེ་མིན་གཞན་དག་ཚང་མ་རྩ་བ་ཉིད་ནས་དགོན་པ་ནང་ཡོང་ཆོག་གི་མེད་པ་དང་། དེ་ཚོ་མང་ཆེ་སློབ་གྲྭ་འགྲོ་དགོས་ཡོད་པ་དེ་འདྲས་ཀྱི་དམ་དྲག་ཤུགས་ཆེན་པོ་དེ་འདྲས་བྱེད་ཀྱི་ཡོད་པ་འདུག་བ་ལ། ད་སྤྱིར་བཏང་དགོན་པའི་ནང་ལོགས་ལ་ལོ་ཆུང་ཆུང་ད་སྔས་མ་ནས་ཡིན་ན་ཡང་གྲངས་ཚད་ཡོད་རེད། དེ་ལས་ཡིན་ནའི་ཅིག་ལོ་12་དང་18་དེ་འདྲས་དབྱེ་འབྱེད་ཞེ་དྲག་ཡོད་མ་རེད། སྤྱིར་བཏང་དགོན་པའི་ནང་ལ་དགོན་པའི་མང་ཉུང་གི་གྲངས་ཚད་དེ་མ་གཏོགས་ད་ཅིག་ཡིན་རུང་ལོ་ཚད་དེ་དེ་འདྲས་གསལ་པོ་ཞིག་གོ་ཡ་མི་འདུག་ད་ཡིན་ནའི་དེ་ཉེ་ཆར་ཉེ་བའི་ཆར་ལ་ད་ཅིག་གི་རྙོག་དྲ་མང་པོ་ཡོང་དུས་ཙམ་པ་ད་ཅིག་དགོན་པའི་ནང་ལོ་18་མ་འདབ་ས་འདྲ་12་མ་འདབ་ས་འདྲ་ད་ཅིག་ས་གནས་སོ་སོ་སོའི་གནས་སྟངས་དེ་ཛ་དྲག་ལོས་བལྟས་ནས་བཟོ་གི་འདུག་ཨ། དེ་བྱས་རྗེས་ཨ་ནི་ཞུགས་ཆོག་མ་ཡོང་ས་དེ་ཚོ་སློབ་གྲྭ་བཏང་ཡོང་ས། ད་སྤྱིར་བཏང་དགོན་པའི་ནང་ལོགས་ང་འདི་ཕལ་ཆེར་ཨེ་འདྲས་བསམ་བཏང་བའི་འགྲོ་སོང་པས། ད་གཞུང་གི་དགོན་པའི་ནང་ལོགས་སློབ་གཉེར་བྱེད་ཡ་དེ་ཤུགས་ཆེ་ཤོས་ཀྱི་དགོན་པའི་ནང་ཡོད་རེད་བ། བོད་ཀྱི་རིག་གནས་ད་ད་ཅིག་སྐད་ཡིག་ད་བསླབ་ས་ད་ག་སུ་རེད། གནད་འགག་གཙོ་བོ་རེད། བསླབ་ས་དེ་དགོན་པའི་ནང་ལ་ཆགས་ཀྱི་འདུག་ཨ། ད་སེ་འབྲས་དགའ་གསུམ་ཡིན་ནའི་སྔས་མ་ཡིན་ན་འབྲས་སྤུངས་ལ་ཕྱག་དཔེ་གི་སྦྱང་གནང་མཁན་ཞེ་པོ་མང་པོ་ཡོད་རེད་དཔེ་ཆ། ཨ་ནི་འདི་ནང་ནས་ད་ཅིག་ཚད་མཐོ་པོ་བོད་ད་རིག་གཞུང་འདི་གང་ག་བོད་ཀྱི་ཆོས་ལུགས་ནང་ལོགས་ལ་རིག་གཞུང་འདི་གལ་ཆེ་པོ་ཅིག་ཚུད་ཀྱི་ཡོད་རེད་བ། དེ་འདྲས་བྱས་བྱས་སྐད་རིགས་དང་རིག་གཞུང་དང་དེ་འདྲས་ནས་ད་གསོ་སྐྱོང་བྱེད་ཐུབ་འདུག་ཨ། ཨོ་རེད་ཤག་ཨེ་ཅིག་ལ་གཞན་དག་གཅིག་དེ་ཡང་ད་ལྟ་ཁོང་ཚོས་ཀྱི་ད་ཅིག་བོད་པའི་དགོན་པ་ཁག་དང་བཙུན་དགོན་དེ་ཚོ་ལ་དམ་དྲག་བྱེད་སྟངས་གཅིག་དེ་ད་ལས་དོན་རུ་ཁག་ཆེད་མངགས་དང་བཏང་བྱས་ནས་ད་བོད་རང་སྐྱོང་ལྗོངས་ཡིན་པ་ཡིན་ནའི་ཁོང་ཚོས་ཧ་ལམ་ད་ལས་དོན་རུ་ཁག་2000་ཟེར་དེ་འདྲས་ཨེ་ནས་ཅིག་ཞིང་འབྲོག་ཁུལ་གྱི་ས་ཁུལ་ནང་བཏང་གི་ཡོད་པ་དེ་འདྲས་དང་། ཨེ་ནས་ང་ཚོའི་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་ཐ་ན་ཡན་ཆད་འདི་ཆབ་མདོ་ཁུལ་གཅིག་པོ་ལ་ལས་དོན་རུ་ཁག་ཧ་ལམ་7000་ཙམ་བཏང་བྱས་ནས་གཙོ་བོ་དེ་དགོན་པ་ཁག་གི་ནང་ལོགས་ལ་སྟངས་འཛིན་བྱེད་ཡ་དང་། ལྷག་དོན་དུ་ད་ཅིག་དགོན་པ་ཁག་གི་ད་ཅིག་གི་འགན་འཛིན་ལྷན་ཚོགས་ཅིག་ཟེར་འདི་ད་ཅིག་ཚོགས་ཆུང་ཞིག་འདུག་བ། དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ད་ཅིག་གནས་ཚུལ་མང་པོ་ཞིག་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་གཞུང་གི་ལས་བྱེད་ཡར་བཙུགས་བྱས་ནས། ད་འདི་དགོན་པ་མང་པོ་ཅིག་ནང་ལ་ཅིག་དགོན་པའི་ནང་ལོགས་ལ་དམངས་གཙོ་བདག་གཉེར་ཁང་ཟེར་དེ་ད་སྔ་མོ་ནས་ཡོད་རེད། དགོན་པ་སོ་སོ་སོའི་ནང་ལ་དམངས་གཙོ་བདག་གཉེར། ད་ཡིན་ནའི་འདི་དགོན་པའི་ནང་ལོགས་ཀྱི་དགེ་འདུན་པ་ཡིན་ནའི་འདྲ་བཙུན་མ་ཡིན་ནའི་འདྲ་སོ་སོ་དེ་འདྲས་འདི་ནང་ལ་དང་པོ་ཡིན་ནའི་འདྲ་ད་བསྐོ་བཞག་བྱེད་ཡིན་ན་མ་གཏོགས་ཕྱི་ལོགས་ནས་དེ་འདྲས་བྱོན་ཟེར་འདི་ད་ཉེ་ཆར་ཉེ་བའི་ཆར་ལ་རེད་བ། ད་ཉེ་ཆར་ལས་དོན་རུ་ཁག་བཏང་བྱས་ད་ལས་དོན་རུ་ཁག་གི་དམངས་གཙོ་དོན་གཉེར་གྱི་དོ་དམ་ཁང་གི་འགན་འདི་འཁྱེར་བྱས་ད། ད་དེང་སང་ཟེར་ཡ་བྱས་ན་ནི་དགོན་པ་མང་པོ་ཅིག་ནང་ལ་གུང་ཁྲན་ཏང་ཡོན་གྱི་འགན་འཁྱེར་གྱི་ཡོད་རེད། ཨ་ནི་དགོན་པ་ཁ་ཤས་ལ་ད་དམ་དྲག་ཤུགས་ཆེན་པོ་བྱེད་དུས་དགོན་པའི་ད་ཅིག་གི་ག་རེ་ཟེར་རེད། རྒྱུན་ལྡན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་ད་ རྒྱུན་ལྡན་གྱི་ཕར་འགྲོ་ཚུར་འོང་གི་ད་ཅིག་ཉོ་ཆ་རྒྱག་ཡ་དང་འགྲོ་སོང་བཏང་ཡ་དེ་ཚོ་ཚང་མ་ཡིན་ནའི་ལས་དོན་རུ་ཁག་གི་ད་ལྟ་དམངས་གཙོ་དོན་གཉེར་ཁང་གི་འགོ་ཁྲིད་འདི་ལ་སྙན་སེང་ཞུ་དགོས་ཡ་དེ་འདྲས་ཀྱི་ཅིག་གནས་སྟངས་དགོན་པ་ཁ་ཤས་ན་ཡོད་པ་རེད། ད་འདི་དགོན་པ་ཡང་ཁ་ཤས་ལ་འདི་གུ་ཡངས་ང་ད་ལས་དོན་རུ་ཁག་གི་ད་ས་གནས་སོ་སོ་སོ་གི་གནས་སྟངས་འབྲི་རུ་དང་ད་ཅིག་ཆབ་མདོ་དང་དེའི་ཁུལ་ལ་ད་ཉེ་བའི་ཆར་ལ་རྙོག་དྲ་མང་པོ་ཡོང་དུས་ཞེ་པོ་ཅིག་དམ་པོ་ཡོད་ཟེར་བ་དེ་ཚོས། ད་དེ་ནང་བཞིན་ད་ལྟ་མ་གིའི་གི་ཡུལ་ཤུལ་ཁུལ་གྱི་ད་ལྟ་འཛི་སྒར་དགོན་པ་ཟེར་ཡ་དེ་ཉ་མཚོ་འཛི་སྒར་དགོན་པ་ད་དེའི་ཐོག་ལ་ཡིན་པ་ཡིན་ནའི་ཁོང་ཚོས་སྟངས་འཛིན་བྱེད་སྟངས་དེ་ཚོ་ཞེ་དྲག་གི་ཤུགས་ཆེན་པོ། ཕྱོགས་གཅིག་ནས་ད་ལྟ་ཉ་མཚོ་འཛི་སྒར་དགོན་པ་དེ་ནང་ལོགས་ལ་ད་དགེ་སློང་རྣམ་པ་ཚོ་དང་དགེ་འདུན་པ་རྣམ་པ་ཚོ་ངོ་རྒོལ་གནང་བའི་གནས་ཚུལ་མང་པོ་ཅིག་བྱུང་དུས་ཧ་ལམ་ད་ཅིག་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་ཧ་ལམ་ད་དགོན་པ་དེ་གི་འགན་འཛིན་ཆ་ཚང་ཟེར་དགོས་རེད། ད་ཅིག་རྒྱ་མིའི་ཁོ་རང་ཚོ་རང་གི་འདོད་པ་གཞིར་བཟུང་ཐོག་ནས་བསྐོ་བཞག་བྱས་མ་གཏོགས་ཅིག་གི་སྔོན་མ་གི་ལས་བྱེད་རྙིང་པ་དེ་ཚོ་ཧ་ལམ་མེད་པའི་ཐོག་ནས་ད་དེ་འཛི་སྒར་དགོན་པ་གཅིག་པོ་ཡིན་ས་མ་རེད། དེ་ཉེ་འཁོར་གྱི་དགོན་པ་ནང་ལ་ད་ཅིག་དེ་འདྲའི་གི་དེ་ཆབ་སྲིད་ཀྱི་རྙོག་དྲ་ཡོད་བསྡད་ས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཧ་ལམ་དེ་འདྲའི་སྟངས་འཛིན་བྱས་བྱས་ནས་འགན་འཛིན་དེ་ཚོ་དང་སྟངས་འཛིན་དེ་ཚོ་མང་ཆེ་བ་གཅིག་གི་ཨ་ནི་ད་ལྟ་ཅིག་གཞུང་གི་ལས་བྱེད་དང་འབྲེལ་བ་ཡོད་བསྡད་མཁན་དེ་འདྲའི་གི་ད་ཅིག་བྱེད་ཀྱི་ཡོད་པ་དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་གི་ཐོན་སྡོད་དུས་ཧ་ལམ་ད་ཅིག་གི་བོད་རང་སྐྱོང་ལྗོངས་ཁུལ་གྱི་གཅིག་པོ་མིན་པའི་ཨ་ནི་ཅིག་མ་གིའི་གི་ད་ཅིག་མཚོ་སྔོན་ཁུལ་དང་དེ་ནང་བཞིན་གྱི་ད་ཅིག་གི་སི་ཁྲོན་ཁུལ་གྱི་བོད་རིགས་ས་ཁུལ་ནང་གི་དགོན་པ་ཁག་ཐོག་ལ་ཡིན་པ་ཡིན་ནའི་དམ་དྲག་བྱས་པའི་གནས་ཚུལ་དེ་འདྲ་ཅིག་མང་པོ་ཐོན་བསྡད་ཡོད་པ། ད་དེ་ཚོའི་ཐོག་ནས་འདི་ཅིག་གི་རྒྱ་ནག་གཞུང་གི་དགོན་པའི་གནས་སྟངས་འདི་ཚོ་ལ་གཞུང་ཁོ་རང་ཚོས་ཆེད་མངགས་བསྐོ་བཞག་བྱས་པ་དང་ད་ལས་དོན་རུ་ཁག་དང་དེ་འདྲའི་བསྐོ་དུས་ཙམ་པ་དགོན་པའི་ནང་ལོགས་སྟངས་འཛིན་བྱེད་ཡ་དང་དགོན་པའི་ནང་ལོགས་དོ་དམ་བྱེད་ཡ་ཆེ་རུ་འགྲོ་དུས་ད་དགོན་པ་དེ་ཅིག་གི་འཁྲབ་སྟོན་བྱེད་སའི་བཟོ་འདྲ་ཅིག་ཅིག་ཕྱག་ཁ་ཕྱོགས་ལེན་འདྲ་ཅིག་དུང་རྒྱ་གླིང་དང་ཞལ་འདོན་བྱེད་མཁན་ཅིག་ཡོད་ན་ད་དེ་ཆོས་ལུགས་ཡིན་པ་ཙི་ཅིག་ཆོས་ལུགས་རང་དབང་ཡོད་ས་དེར་ངོས་འཛིན་བྱེད་ཡ་ཅིག་སྟོན་ཡ་ཙམ་ཅིག་མ་གཏོགས་ད་དགོན་པའི་ནང་ལོགས་ལ་བོད་ཀྱི་རིག་གཞུང་གི་ད་བོད་ཀྱི་མི་སྲོལ་རྒྱུན་དང་གང་ག་དགོན་པའི་ནང་གི་ག་རེ་ཟེར་རེད། ཕྱག་དཔེ་སློབ་གཉེར་གནང་མཁན་ཚོའི་ཐོག་ནས་ཡོང་གི་ཡོད་རེད། ད་དེ་ཚོ་རྦད་དེ་མེད་པ་ཆགས་བྱས་ད་ཅིག་གི་བོད་ཀྱི་ཅིག་གི་རིག་གཞུང་ཐོག་ལ་ཡིན་ནའི་ད་དེ་ཚོའི་ཐོག་ནས་གྱོང་གུན་ཆེན་པོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་ གནས་སྟངས་ཐོག་ནས། ཐུགས་རྗེ་གནང་། དེ་རིང་གི་དུས་ཚོད་ཆ་འདུག་བཞག་ཡ་བྱས། ད་ལྟ་གསར་འགྱུར་དབྱེ་ཞིབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གི་ལས་རིམ་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་ལེ་ཚན་ཡིན། གཤམ་དུ་རོལ་དབྱངས་ཀྱི་ལེ་ཚན་ཁག་ཅིག་ལ་གསན་རོགས།